བོད་དམག་ཁྲི་20་ཙམ་ཁྲིད་དེ་ཐང་གི་རྒྱལ་ས་ཁྲང་ཨན་ལ་ཕར་རྒོལ་བྱས་ནས་གོང་མ་ཐང་ཐའི་ཙུང་ཡང་ཕོ་བྲང་བཞག་ནས་བྲོས་དགོས་པ་བཟོས། སྤུར་རྒྱལ་བོད་ཀྱི་རྒྱལ་རབས་36་པ་བཙན་པོ་ཁྲི་སྲོང་ལྡེ་བཙན་ནི་ཡབ་རྒྱལ་པོ་ཁྲི་ལྡེ་གཙུག་བཙན་གྱི་སྲས་སུ་སྐུ་འཁྲུངས། དགུང་ལོ་13་ལ་སླེབས་སྐབས་ཡབ་ཁྲི་ལྡེ་གཙུག་བཙན་བློན་པོ་འབལ་གདུང་ཚབ་དང་ལང་ཉེ་སྲིད་གཉིས་ཀྱིས་ལྐོག་གསོད་བཏང་ལ། རྒྱལ་སྲས་ཁྲི་སྲོང་ལྡེ་བཙན་གྱི་སྐུ་ལའང་གནོད་པ་སྐྱེལ་རྩིས་བྱས་མོད། མངའ་འོག་གི་བློན་པོ་སྟག་སྒྲ་ཀླུ་ཁོང་སོགས་ཀྱིས་རྒྱབ་སྐྱོར་ཆེན་པོ་བྱས་ཏེ། ཡབ་བཀྲོངས་མཁན་གྱི་བློན་པོ་གཉིས་ལ་སྲོག་ཁྲིམས་བཅད་ནས་ནང་འཁྲུག་ལྷིང་འཇགས་སུ་བཏང་ཞིང་། བཙན་པོ་ཁོང་ཡང་བཙན་པོའི་ཁྲི་ལ་དངོས་སུ་བཞུགས་ནས་མཚན་ལ་ཁྲི་སྲོང་ལྡེ་བཙན་ཞེས་སུ་གསོལ། དེ་ནས་བཙན་པོ་འདིས་རང་གི་ཡབ་མེས་རྣམས་ཀྱི་ལམ་སྲོལ་བསྐྱངས་ཏེ། སངས་རྒྱས་ཆོས་ལུགས་མུ་མཐུད་དུ་འཕེལ་རྒྱས་གཏོང་བའི་ཐད་ལ་འབད་བརྩོན་ཆེན་པོ་གནང་། བཙན་པོ་ཁོང་གིས་ཡབ་བཙན་པོའི་དུས་སུ་སང་ཤིས་རྒྱ་ནག་ནས་ཁྱེར་ཡོང་བའི་བསྟན་བཅོས་བོད་སྐད་དུ་བསྒྱུར་བ་དང་། སྦ་གསལ་སྣང་གིས་གྲོས་འགོ་བཏོན་པ་བཞིན། བལ་པོར་བཞུགས་པའི་མཁན་ཆེན་ཞི་བ་འཚོ་བོད་དུ་གདན་དྲངས་ནས་བཙན་པོའི་ཕོ་བྲང་དུ་དམ་ཆོས་འཆད་སྤེལ་གནང་བ་སོགས་བྱས། འོན་ཀྱང་སྐབས་དེར་བོད་ཡུལ་དུ་ཆུ་ལོག་དང་ཐོག་སེར་སོགས་མང་ཙམ་བྱུང་བས། བོད་འབངས་ཕལ་ཆེར་གྱིས་འདི་ནི་ནང་ཆོས་བྱས་པའི་ལན་པ་རེད་ཟེར་ནས་ངོ་རྒོལ་བྱས་པས། མཁན་ཆེན་ཞི་བ་འཚོ་ཕྱིར་བལ་ཡུལ་དུ་ལོག་དགོས་བྱུང་བ་རེད། འོན་ཀྱང་དུས་ཡུན་རིང་པོ་མ་སོང་བར་བཙན་པོས་སླར་ཡང་སློབ་དཔོན་པདྨ་འབྱུང་གནས་དང་མཁན་ཆེན་ཞི་བ་འཚོ་གཉིས་བོད་དུ་གདན་དྲངས། བཤད་ནས་ཉན་ཐུབ་མཁན་གྱི་མི་རྣམས་ལ་མཁན་ཆེན་གྱིས་ཆོས་གསུངས་ནས་ཆོས་ཕྱོགས་སུ་བསྒྱུར། ཉན་མ་ཐུབ་པའི་ལྷ་ཀླུ་མ་རུངས་པ་རྣམས་སློབ་དཔོན་པདྨས་རྫུ་འཕྲུལ་གྱིས་བཏུལ་ཏེ་ནང་ཆོས་གཞི་ནས་བོད་དབུས་སུ་རྐང་ཚུགས་པར་གྱུར། བཙན་པོས་དབུ་ཁྲིད་ནས་ཆོས་ཀྱི་རིག་གནས་སྤེལ་བའི་གནས་གཞི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། ཆོས་དར་རྒྱས་ཡོང་བའི་ཆ་རྐྱེན་གཙོ་བོ་ནི་དགེ་འདུན་གྱི་སྡེ་དགོས་པས། ཐོག་མར་བོད་མིས་ཆོས་བྱེད་ཐུབ་མིན་ཚོད་ལྟའི་ཕྱིར་བོད་མི་བདུན་གྲྭ་པ་བྱེད་དུ་བཅུག་སྟེ། བོད་རང་ལ་ཆོས་བྱེད་དགེ་འདུན་པ་ཐོག་མ་སད་མི་བདུན་ཞེས་པ་བྱུང་། རྒྱ་གར་དང་རྒྱ་ནག་སོགས་ནས་པཎྜི་ཏ་མཁས་པ་མང་པོ་གདན་དྲངས་ཤིང་། བོད་ཕྲུག་སྤྱང་གྲུང་ཅན་རྣམས་ལ་སྐད་རིགས་གཞན་པ་བསླབས་ཏེ། ནང་པའི་ཆོས་དཔེ་འབོར་ཆེན་བོད་ཀྱི་སྐད་དུ་བསྒྱུར། ཕྱོགས་གང་སར་བཤད་གྲྭ་དང་སྒོམ་གྲྭ་བཙུགས་ཏེ། ནང་པའི་ཆོས་ལུགས་འཕེལ་རྒྱས་ཤིན་ཏུ་ཆེན་པོ་བཏང་། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་བློན་ཁྲི་སྒྲ་སྟག་ཚབ་དང་བློན་སྟག་སྒྲ་ཀླུ་ཁོང་ལ་སོགས་དཔའ་ཞིང་རྟུལ་ཕོད་པའི་བློན་པོ་དག་གིས་བཙན་པོར་རྒྱབ་སྐྱོར་ཤུགས་ཆེན་བྱས་པས། ཆབ་སྲིད་སྔར་བས་དར་ཞིང་རྒྱས་པར་སོང་། བོད་དང་ཐང་རྒྱལ་རབས་དབར་ལ་སྐབས་རེ་ཕོ་ཉ་བརྫངས་ཏེ་ལེགས་སྐྱེས་འབུལ་བ་དང་། སྐབས་རེ་ས་མཚམས་སུ་དམག་འཁྲུག་ཡང་བྱུང་། ལྷག་པར་དུ་བོད་དམག་གིས་མཚོ་སྔོན་ཁུལ་གྱི་ཙོང་ཁ་ཆེ་ཆུང་དང་ཀན་སུའུ་ཁུལ་གྱི་ཀ་ཆུ་ཟུང་ཆུ་སོགས་ལ་དམག་དྲངས་ཏེ། རྒྱའི་མཁར་དང་ཕོ་བྲང་མང་པོ་འོག་ཏུ་བཅུག་ཁྱད་པར་དུ་ཕྱི་ལོ་762་ལོའི་ཟླ་10་པའི་ནང་ཞང་རྒྱལ་གཟིག་ཤུ་ཐེན་དང་བློན་སྟག་སྒྲ་ཀླུ་ཁོང་། ཞང་སྟོང་བཙན་ལ་སོགས་པའི་བོད་དམག་ཁྲི་20་ཙམ་ཁྲིད་དེ་ཐང་གི་རྒྱལ་ས་ཁྲང་ཨན་ལ་ཕར་རྒོལ་བྱས་ནས། གོང་མ་ཐང་ཐའི་ཙུང་ཡང་ཕོ་བྲང་བཞག་ནས་བྲོས་དགོས་པ་བཟོས། བོད་དམག་གིས་ཁྲང་ཨན་ཉིན་15་ལྷག་བཟུང་མཐར་ཕྱིར་འཐེན་བྱས། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ་ཆབ་སྲིད་དང་རིག་གནས། དཔལ་འབྱོར། དམག་དོན་སོགས་ཕྱོགས་གང་ཅིའི་ཐད་ལ་དར་བའི་རྩེ་མོར་སླེབས། སྤུར་རྒྱལ་བོད་ཀྱི་མངའ་ཁོངས་སུ་ཤར་གྱི་ཀན་སུའུ་སྨི་རི་ཞེས་པ་ནས་ཡུན་ནན་གྱི་འཇང་ཡུལ་ལ་ཐུག་ནུབ་ཀྱི་དབྱི་ལང་སྟག་གཟིག་ནས་བྱང་ཤིན་ཅང་གི་ལི་ཡུལ་སྡེ་བཞིར་ཐུག་འདི་ལྟ་བུའི་མངའ་ཐང་ཞིག་བཙན་པོ་གཞན་གྱི་སྐབས་སུ་བྱུང་མ་མྱོང་ངོ་། མཐར་བཙན་པོ་ཁོང་ཉིད་ཕྱི་ལོ་797་ལོར་ལོ་གསར་གྱི་རྟ་རྒྱུག་སྐབས་སུ་ཆིབས་ཐོག་ནས་ལྷུང་སྟེ་སྐུ་འདས་སོ། 记得点赞关注。